བོད་ལྗོངས་སྤོ་བོ་རྫོང་ནི་རི་ཀླུང་ཀུན་ཏུ་མཛེས་པའི་ཚོང་ཚིག་གི་ལྗོན་ཤིང་དང་པ་ཏྲའི་རིས་ལྟར་མཛེས་པའི་ཞིང་ཁ། བཟོ་བཀོད་ལེགས་པའི་སྡོད་ཁང་། ད་རུང་སྤོ་བོ་གངས་ཀྱི་མདུད་པ་ཞེས་གངས་རི་ཆེ་ཆུང་མང་པོའི་མཐའ་ནས་བསྐོར་བའི་ཡུལ་ལྗོངས་མཛེས་སྡུག་ལྡན་པ་ཞིག་རེད། གནས་འདི་ནི་བོད་རྒྱལ་དང་པོ་གཉའ་ཁྲི་བཙན་པོ་དང་ཀ་གནམ་ཉི་མ་རྒྱལ་པོ། རྟ་མཆོག་བསྟན་པའི་དབང་ཕྱུག་སོགས་སྐྱེས་ཆེན་མང་པོ་འཁྲུངས་པའི་ཞིང་ཁམས་ཤིག་ཀྱང་རེད། བོད་རྒྱལ་གྱི་འཁྲུངས་ཡུལ་དང་གངས་རྒོད་ཀྱི་ཕ་ས། ཁམས་པའི་མེ་ཏོག་གི་ཞིང་ཁམས་ཞེས་མཚན་སྙན་གྱི་བ་དན་ཕྱོགས་བཅུར་གཡོ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་དུ་སོང་ནས་ས་གནས་དེའི་སྣོད་བཅུད་རིག་གནས་སྐོར་ལ་ཉམས་སུ་མྱོང་། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་གི་ཀ་གནམ་རྒྱལ་པོའི་ཕོ་བྲང་གི་མདུན་ན་ཡོད། ད་དེ་རིང་ང་ཚོའི་རྒན་ཕུར་བུ་རྡོ་རྗེ་དང་རྒན་བསྟན་འཛིན་གཉིས་དང་མཉམ་དུ་སྤོ་བོ་གི་རིག་གནས་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ས་ཞིག་འདི་དེ་རིང་གནམ་གཤིས་ཤིག་འདི་རེད། ངོ་མ་འདི་འདྲའི་གི་ས་ཅིག་ལས་ངོ་མ་ད་བདེ་བ་ཅན་གྱི་ཞིང་ཁམས་ཟེར་གྱི་འདི་ཕལ་ཆེར་འདི་འདྲ་རང་ཡིན་གྱི་རེད་བསམ་ས་རེད། དེ་ནས་ལོ་10་གི་སྔོན་ལ་ད་བྱམས་པའི་ཁ་བརྡ་ལེ་ཚན་ཉིང་ཁྲི་དང་སྤོ་བོ་ས་ཆ་ལ་ཡོང་མྱོང་། རེད་རེད། དེ་དུས་སྐབས་སུ་རྒན་ཕུར་རྡོ་གིས་ང་ཚོ་ཆེད་དུ་ཁྲིད་ནས་སྤོ་བོ་ས་ཆ་གི་ལ་དང་ལུང་པ་ཁ་ཤས་ཤིག་འགྲོ་རེད། རེད། ད་རུང་ང་ཚོ་ཉིང་ཁྲི་ནས་ལ་རྒན་བསྟན་འཛིན་དང་མཉམ་དུ་ཐུག་པ་མ་ཚད་ང་ཚོ་ཁ་ལག་ཟ་ནས་ཁ་བརྡ་ཞིབ་པོ་བཤད་མྱོང་རེད། ད་ལོ་10་གི་རྗེས་ལ་སླར་ཡང་ང་ཚོ་སྤོ་བོ་ནས་མཇལ་རྒྱུ་བྱུང་བ་དགའ་པོ་བྱུང་། ལགས་སོ། རྒན་རྣམ་པ་གཉིས་ཀ་ལས་ཤིག་ང་སོ་སོ་ཚར་ཡ། རེད། ད་ལྟ་ས་དུ་ད་རང་བཟོ་ཡོད་ས་མ་རེད་བསམ་སོང་ཡ། དེ་ག་ལས་ཤིག་ང་སོ་སོ་ཚར་མཁན་ཅིག་འདྲ་གི་མི་འདུག་ཨ། ཡིན་ན་ཡང་ད་རྒན་རྣམ་པ་གཉིས་ཀ་གི་དུས་རྒྱུན་དེ་ལས་ཤིག་ང་སོ་སོ་ཚར་ན་ལས་ཀ་མཚམས་བཞག་མི་འདུག་ཨ། ང་ཚོས་གོ་དེ་ཡིན་ན་ཉིང་ཁྲི་ས་ཆ་གི་སྔོན་ཆད་ལ་ཡང་ལོ་རྒྱུས་དང་རིག་གནས་ཀྱི་དང་དེ་ཚོ་སྐོར་ལ་དཔེ་ཆ་མང་པོ་བརྩམས་བསྒྲིགས་བྱས་འདུག་ད་དེ་རིང་སང་ཉིན་ཡིན་ན་ད་རུང་དེ་གི་སྐོར་ནས་རྫོང་ཁག་སོ་སོ་གི་ལོ་རྒྱུས་དེ་ཚོ་འབྲི་གི་ཡོད་རེད་ཟེར་བ་རྒན་ལགས། རེད་ལགས། ལགས་སོ། དེ་ནས་ང་ཚོ་དེ་དུས་ད་ང་ཚོ་མི་ཤོག་མི་ཤོག་ཟེར་ན་རང་ཤོག་ལྕང་མ་རླུང་གིས་བཤད་ན་རང་ཤོག་ཟེར། ས་ག་འགྲོ་གང་འགྲོ་མཇལ་རྒྱུ་རེད། ད་ངས་མཇལ་རྒྱུ་མེད་མཁན་དེ་ཕ་ཡུལ་རེད་ཟེར་གྱི་དེ་དེ་འདྲ་ཞིག་ཡིན་གྱི་རེད་རྒན་ལགས། ཡིན་གྱི། སྤོ་བོ་ཟེར་འོང་དུས་ལ་འོ་ད་ལོ་རྒྱུས་ཀྱི་ཐོག་ལ་ཅིག་མཁས་པ་མང་པོ་འཁྲུངས་མྱོང་ས། མི་སྣ་གྲགས་ཅན་མང་པོ་འཁྲུངས་མྱོང་ས་དེ་འདྲའི་ས་ཆ་ཅིག་རེད་འདུག་གི། རེད་འདུག་རེད་འདུག་ལགས་སོ། རེད་འདུག་ད་སྤོ་བོ་གི་མི་སྣ་གྲགས་ཅན་ནི་ད་གནའ་སྔ་མོ་གི་དུས་ནས་ཚུར་བཤད་དགོས་ན་ད་གཉའ་ཁྲི་བཙན་པོ་ད་བཤད་མི་དགོས་པ་ཅིག་རེད། ལགས་སོ། ད་གཉའ་ཁྲི་བཙན་པོ་དེ་ཨ་ནི་སྤོ་བོ་ཡུལ་ནས་འཁྲུངས་པ་ཡིན་པ། དེ་ནས་ང་ཚོ་བོད་ཀྱི་ལོ་རྒྱུས་ལྡེའུ་ཆོས་འབྱུང་ལ་སོགས་པ་མང་པོ་ནང་ལ་འཁོད་ཡོད་རེད། ལགས་སོ། ཨ་ནི་འཁྲུངས་ས་གི་ས་ཆ་ས་གནས་ག་ཡིན། ཨ་ནི་ད་སོང་ས་ཆ་དེ་གི་མང་ཚོགས་ཀྱི་ད་གཏམ་རྒྱུད་ག་འདྲ་ཡོད། ལགས་སོ། ཨ་ནི་དེ་ནས་ས་ཆ་དེ་ལས་ད་ཤུལ་འདྲ་ག་འདྲ་ཡོད། འོ་དེ་ཚོ་ཚང་མ་ནས་ད་གསལ་གསལ་ཐིང་ཐིང་དེ་འདྲ་ཅིག་ལགས་སོ། ཡོད་རེད། ད་སོང་མཁས་པ་སྤྱི་བཏང་མང་ཆེ་བ་གི་ཨ་ནི་སྤོ་བོ་ཡུལ་ནས་འཁྲུངས་པ་ཡིན་པ་དེ་ཨ་ནི་ཁས་ལེན་བྱེད་བཞིན་པ། ཁས་ལེན་གནང་གི་ཡོད་རེད། ལགས་སོ། ད་སྔས་མ་ཡིན་ན་ཨ་ནི་གནམ་ནས་བབས་པ་རེད་ཟེར་ཡ་དང་། ཨ་ནི་རྒྱ་གར་ནས་བྱུང་བ་རེད་ཟེར་ཡ། རེད་རེད། རྒྱ་ནག་ནས་བྱུང་བ་རེད་ཟེར་བ་རེད། ལགས་སོ། འདྲ་མི་འདྲ་མང་པོ་ཞིག་ཡོད་རེད། ད་ལགས་སོ། ད་སོང་བྱེད་དགོས་ན་ད་སྤྱི་བཏང་ད་མཁས་པ་མང་ཆེ་བ་གིས་ཨ་ནི་སྤོ་བོ་ཡུལ་ནས་འཁྲུངས་པ་དེ་ཁས་ལེན་དགོས་རེད། ལགས་སོ། ད་དེ་གཙོ་བོ་ནང་ནས་གཙོ་བོ་གཅིག་ཡིན། གཙོ་བོ་ནང་ནས་གཙོ་བོ། ད་བོད་ཀྱི་ད་རྒྱལ་པོ་ཟེར་ན་འདྲ། བཙན་པོ་ཟེར་ན་འདྲ། རེད་རེད་རེད། ཨང་དང་ཐོག་མ་དེ་རེད། ལགས་སོ། ཐོག་མ་དེ་རེད། དེ་ནས་སྤོ་བོ་རང་གི་ས་ཆ་ནས་ད་སྐད་གྲགས་ཆེ་ཤོས་མི་སྣ་ད་མང་པོ་བཤད་དེ་ན་ང་ཚོ་དུས་ཚོད་ཀྱི་ཡོང་མ་རེད། མང་པོ་ཡོད་འདུག་ལགས་སོ། ཡ་ཡ་ཡ། མི་སྣ་གཉིས་ངོ་སྤྲོད་བྱེད་དགོས། ལགས་སོ། མི་སྣ་གཉིས་ནང་ནས་མི་སྣ་ད་དང་པོ་དེ་ད་ང་ཚོ་དུས་རབས་18་པ་ནང་ལོགས་རེད། ལགས་སོ། སྤྱི་ལོ་1755་ལོ་ནས་ཁོ་ད་རྒྱལ་པོ་གི་སྲིད་ཁྲི་ཁ་ལ་ཡར་འཛེགས་ཐུབ་པ་དེ་འདྲ་ཅིག་བྱུང་བ་རེད། ལགས་སོ། དེ་ལས་ཀ་གནམ་རྒྱལ་པོ། ཀ་གནམ་ཉི་མ་རྒྱལ་པོ་ཟེར། ཀ་གནམ་ཉི་མ་རྒྱལ་པོ། ལགས་སོ། ད་དེ་ང་ཚོ་སྤོ་བོ་ཡུལ་གྱི་སྤོ་ཆུ་ལུང་དྲུག་གི་མི་ཚང་མ་གི་ཁ་ལ་ཏག་ཏག་མ། ཨ་ནི་སེམས་ལ་ཡག་ཡག་མ་དེ་འདྲ་ཅིག་རེད། ལགས་སོ། ད་དེ་གི་བྱས་རྗེས་ཟེར་དགོས་རེད་བ། ལགས་སོ། ད་དེ་སྐད་གྲགས་ཆོད་དགོས་པའི་རྒྱུ་མཚན་གཙོ་བོ་འདྲ་ད་སྣ་ཁ་ཁ་ཤས་ཅིག་འདུག་གཅིག་ལས་ད་ཁོ་རང་གི་དུས་སུ་ལས་ད་ག་འདྲ་ཟེར་དགོས་རེད། དེ་གི་གོང་ལས་ད་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་རྒྱལ་ས་ས་ཆ་དེ་ནས་ས་ཆ་གཞན་དག་ལ་སྤོ་དགོས་པ་གི་གནས་ཚུལ་དེ་འདྲ་ཅིག་བྱུང་བ་རེད། འོ་དེ་འདྲ་བྱུང་ཚར་བའི་སྐབས་སུ་ལས་ཨ་ནི་ད་ཁོ་རང་གི་རྒྱལ་པོ་གི་ཕོ་བྲང་སྤོ་ས་ཐེངས་བཞི་པ་བཟོ་འདྲ་དེ་འདྲ་ཅིག་རེད། འོ་དེ་ནས་གི་ད་རྨང་གཞི་ཐོག་ལས་ཨ་ནི་ ཁོང་ཚོ་རྒྱལ་རབས་རིམ་པ་གསུམ་བཞི་ཙམ་ཅིག་ཕྱིན་པ་རེད། ཨ་ནི་ཉི་མ་རྒྱལ་པོ་ད་སྐད་གྲགས་ཆེ་ཤོས་ཆེ་ཤོས་ཅིག་བྱུང་བ་རེད། ལགས་སོ། སྐད་གྲགས་ཆེ་ཤོས་བྱུང་བ་དེ་གཅིག་ལས་ཁོ་ད་བློ་ཁོག་ཆེན་པོ་དང་ཨ་ནི་འཇོན་ཐང་ཆེན་པོ། དེ་མཐོང་རྒྱ་ཆེན་པོ་དེ་འདྲ་ཡོད་པ། སྔོན་མ་ཡིན་ན་ད་སྤོ་བོ་ཡུལ་དེ་ས་བཙན་པོ་དེ་འདྲ་ཅིག་ཡིན་ཙང་ད་རང་གི་རང་སྐྱོང་ཟེར་བཟོ་རེ་ཅིག་ད་ཁྲིམས་སྒོ་རང་བཙན་ཟེར་ན་འོ་དེ་འདྲ་རེ་ཅིག་འདུག་རེད། ཨ་ནི་དེའི་སྐབས་སུ་ལས་ཨ་ནི་ང་ཚོ་བོད་ས་གནས་སྲིད་གཞུང་ལས་འབྲེལ་བ་ཡག་པོ་བཙུགས། ལགས་སོ། དེ་ནས་འཆམ་པོ་མཐུན་པོ་དེ་འདྲས་བཟོ་ཅིག་དང་། དེ་ནས་ང་ཚོ་སེ་འབྲས་དགའ་གསུམ་ལས་ད་གྲྭ་རྒྱུན་གཏོང་རྒྱུ། ད་ང་ཚོ་གཅིག་ལ་བྱས་ན་ཆོས་ལུགས་ཀྱི་ལགས་སོ། རེད་དེ། གཉིས་ལ་བྱས་ན་ད་རིག་གནས་དར་སྤེལ་གཏོང་རྒྱུ་རེད་བ། ལགས་སོ། རིག་གནས་དར་སྤེལ་གཏོང་རྒྱུ་དེ་གི་ཐོག་ལས་ཁོ་ཤུགས་ཆེན་པོ་དེ་འདྲ་ཅིག་རྒྱག་ཡོད་ལེ་རེད། ལགས་སོ། གཉིས་ཀྱི་ཐོག་ལ་བཤད་དགོས་ན་ད་སྤོ་བོ་ཡུལ་ལས་ད་ཁྲལ་བསྡུ་རྒྱུ་དེ་ཚོ་ཨ་ནི་གུ་ཡངས་པོ་དེ་འདྲས། ཁྲལ་ཆེན་པོ་མི་འདུག་ད་མང་ཚོགས་ལས་ད་བསམ་བློ་གཏོང་། ཚབ་མཚོན་རང་བཞིན་གྱི་ཁྲལ་དེ་འདྲས་རེད་མ་གཏོགས་ཁྲལ་ལྗིད་མོ་མེད་པ་དེ་འདྲས་བཟོ་རྒྱུ་བྱས། དེ་ནས་དོན་དག་གསུམ་པ་ལ་བཤད་དགོས་ན་ད་མི་རིགས་མཉམ་འདྲེས་དང་མི་རིགས་མཐུན་སྒྲིལ་ལས་དེ་ནས་བྱས་རྗེས་ཆེན་པོ་དེ་འདྲས་བཞག་ཡོད་རེད། ལགས་སོ། ཨ་ནི་ད་ཚོང་གི་ང་ཚོ་མེ་ཏོག་རྫོང་ཟེར་རྒྱུ་དེ་གི་ས་ཆ་ནང་ལ་སྔོན་མ་ལྷོ་པ་མ་གཏོགས་གཞན་དག་མི་རིགས་ཡོད་མ་རེད། ལགས་སོ། ཨ་ནི་དེའི་སྐབས་སུ་ལས་དེ་ནས་ང་ཚོ་མོན་རྟ་དབང་ཟེར་རྒྱུ་དང་དེ་ནས་ད་ཚོང་བྱས་ན་དེ་འབྲུག་ཡུལ་འབྲུག་པ་ཟེར་བ། འབྲུག་པ་རྒྱལ་ཁབ་ཀྱི་འོ་དེ་གི་ད་མོན་པ་མེ་ཏོག་རྫོང་ལས་དེ་ན་གནས་སྤོ་བྱེད་རྒྱུ་གི་འོ་དེ་གི་ཐོག་ལས་དེ་ནས་ཁོ་རང་གི་ཆོག་མཆན་སྤྲད་རྒྱུ་དང་ནི་ད་དང་ལེན་དེ་འདྲ་བྱས་བྱས། ལགས་སོ། ད་གཅིག་ལ་མི་རིགས་མཉམ་འབྲེལ་དང་མཐུན་སྒྲིལ་ལས། ལགས་སོ། ཨ་ནི་ལས་བྱེད་དང་ནི་གཉིས་ལ་ད་དེ་ང་ཚོ་རྒྱ་གར་གི་ད་ས་མཚམས་རེད་བ། ལགས་སོ། ས་མཚམས་ཨ་ནི་བརྟན་པོ་སྲུང་རྒྱུ་གི་ཐོག་ལས་ད་མཛད་རྗེས་དེ་འདྲ་ཅིག་བཞག་ཡོད་ལེ་རེད། ལགས་སོ། ཨ་ནི་དོན་དག་བཞི་པ་ར་ཅིག་བཤད་དགོས་ན་ད་དེ་ཀ་ནང་ཉི་མ་རྒྱལ་པོ་སྐབས་ལས་སྲིད་འཛིན་ས་ཁུལ་རྒྱ་ཆེ་རུ་གཏོང་རྒྱུ་དང་། ལགས་སོ། སྲིད་འཛིན་གྱི་སྒྲིག་གཞི་འཐུས་སྒོ་ཚང་དུ་དེ་འདྲ་གཏོང་ཡོད་རེད། སྔོན་མ་ལས་རྫོང་མེད་ས་གི་ད་ཚོང་བྱས་ན་མེ་ཏོག་རྫོང་རེད་བ། ལགས་སོ། སྐབས་དེ་དུས་ལས་དེ་ནས་མེ་ཏོག་ལས་གཅན་འབྲུག་རྫོང་ཟེར་ནས། གཅན་འབྲུག་རྫོང་ཟེར་ནས་རྫོང་གསར་པ་ཅིག་བཙུགས། ཨ་ནི་རྫོང་དཔོན་ཚང་མ་སོ་སོ་གི་ད་སྡེ་པ་ནང་ལོགས་ནས་ཨ་ནི་བསྐོ་ལེན་བྱེད་གཏོང་རྒྱུ། ལགས་སོ། བྱང་གི་ངོས་ནས་བྱས་ན་བྱང་ལྷ་རི་གི་སྙེ་བོ་ལས། སྙེ་བོ་ལས་ཡང་སྟོད་སྨད་གཉིས་ཟེར་བ་རེད། སྙེ་བོ་སྟོད་སྨད་གཉིས་ལས་ཨ་ནི་རྫོང་གསར་པ་ཅིག་བཙུགས་ནས་ཟམ་གདོང་རྫོང་ཟེར། ད་སོང་རྫོང་ཤུལ་དེ་ཚོ་དེ་འདྲ་བསྡད་ཡོད་རེད། འོ་ད་དེ་སྲིད་འཛིན་གྱི་སྒྲིག་གཞི་འཐུས་སྒོ་ཚང་དུ་གཏོང་། དེ་ནས་ད་སྤྱི་ཡོངས་སྤོ་མིན་མ་ཚད་སྤོ་མིན་མཐའ་འཁོར་དེ་ཚོ་གང་ཚང་མ་ལས་དེ་ནས་བཀོད་འདོམས་དང་ཨ་ནི་སྒྲིག་ལམ་དེ་འདྲས་ཡག་པོ་བཟོ་རྒྱུ། འོ་དེ་འདྲས་ཀྱི་ཐོག་ལས་མཛད་རྗེས་དེ་འདྲས་ཆེན་པོ་བཞག་ཡོད། ཆེན་པོ་བཞག་ཡོད་རེད། ལགས་སོ། མི་སྣ་གཉིས་པ། ལགས་སོ། འོ་དེ་འདྲས་བྱས་པའི་ད་ལོ་རྒྱུས་མང་པོ་བྱས་རེད། ད་ཚང་མ་གི་ཉི་མ་རྒྱལ་པོ་རེད་བ། ཀ་ནང་ཉི་མ་རྒྱལ་པོ། ཨ་ནི་སྤོ་བོ་ཡུལ་གི་སྤོ་མིན་གྱི་ཆོས་རྗེ་ཟེར་ནས་ནི་ད་མིང་ཆེན་པོ་དེ་འདྲ་བྱས་ཡ། ད་ནི་ད་ཆོས་རྗེ་ཟེར་ཁོ་ཆོས་ཀྱི་ཐོག་ལ་ལས་ཀ་བྱས། སྲིད་ཀྱི་ཐོག་ལ་ལས་ཀ་བྱས། ལགས་སོ། གྲུབ་འབྲས་ཡག་པོ་ཐོབ་ཙང་། རེད་རེད། འོ་དེ་འདྲ་རེད་ཀྱི་ཡོད་རེད། མི་སྣ་གཉའ་ཁྲི་བཙན་པོ་དང་གཅིག་ཀ་ནང་ཉི་མ་རྒྱལ་པོ། ལགས་སོ་གི། ཨ་ནི་གསུམ་པ་ངོ་སྤྲོད་བཟོ་རྒྱུའི་ཐོག་ལས་ད་དེ་སྟག་ཚང་རྗེ་དྲུང་ཟེར་ནས། དེ་ང་ཚོ་བོད་ལ་སྐད་གྲགས་ཆེན་པོ་རེད། ལགས་སོ། དེ་འཁྲུངས་ས་དེ་ང་ཚོ་སྤོ་བོ་གི་ཡུལ་ནས་ད་སོང་བྱས་ན་ཁྲ་མོ་གྲོང་རྡལ་གྱི་ནེ་ཇོ་གྲོང་ཚོ་ཟེར་བ་དེ་ནས་འཁྲུངས་པ་རེད། ཨ་ནི་ལོ་5་གི་ཐོག་ནས་ད་དཔའ་ཤོད་དགོན་པ་ཟེར་ནས་ད་ད་སོང་ཆབ་མདོ་ཁོངས་གཏོགས་རེད་བ། ལགས་སོ། འོ་དེ་གི་སྤྲུལ་སྐུ་ལ་ངོས་འཛིན་བྱས་རྗེས། ཨ་ནི་ལོ་12་སྒང་ནས་ད་ང་ཚོ་རྒྱ་ནག་ལ་བྱོན་རྗེས། གཙོ་བོ་དེ་ང་ཚོ་གོང་མ་ཆན་ལུང་མཇལ། ལགས་སོ། མི་རེད། ཨ་ནི་གོང་མ་ཆན་ལུང་མཇལ་འགྲོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ད་ཁོང་ཚོ་དཔའ་ཤོད་དགོན་པ་དང་ནས་དེ་ནས་ང་ཚོ་གོང་མ་གི་བར་དུ་ལས་ད་ཆོས་འབྲེལ་བ་ཟབ་པོ་དེ་འདྲ་འདུག་བ། ལགས་སོ། ལྷག་པར་དུ་སྐུ་ཕྲེང་བདུན་པ་དེ་ འབྲེལ་བ་ཆེན་པོ་དེ་འདྲ་བྱུང་བ་རེད། འོ་དེ་གི་རྨང་གཞིའི་ཐོག་ལ་ཨ་ནི་རྒྱ་ནག་ལ་ཕྱིན་རྗེས་རྒྱ་ནག་ནས་གོང་མ་ཆན་ལུང་གི་དེ་ནས་མཐོང་ཆེན་པོ་ཐོབ་པ་མ་ཚད་ད་དུང་ཁྱོད་སློབ་སྦྱོང་བྱས་ནས་ཨ་ནི་དེ་བཞུགས་ཟེར་ནས་འོ་དེ་འདྲ་བྱས་རྗེས། ཨ་ནི་ཁྱོན་བསྡོམས་ལོ་9་ཙམ་དེ་འདྲ་ཞིག་ལ་བཞུགས་འདུག་གཙོ་བོ་དེ་ནས་གཅིག་ལ་ཆོས་སྦྱོང་རྒྱུ་རེད། གཉིས་ལ་དེ་ནས་ང་ཚོ་མེས་རྒྱལ་གོང་བུ་གཅིག་གྱུར་དང་འོ་མི་རིགས་མཐུན་སྒྲིལ་ལ་དེ་ནས་རང་ཤུགས་ཀྱི་ཤུགས་སྣོན་དེ་འདྲ་བྱས་རྗེས་ཆེན་པོ་བཞག་པ་དེ་འདྲ་ཞིག་རེད་འདུག་རེད་རེད། དེ་ནས་ལོ་9་གི་རྗེས་ལ་ཡར་ཡོང་ནས། ཨ་ནི་ལྷ་ས་ལ་སེ་འབྲས་དགའ་གསུམ་ལ་དེ་ནས་འགྱེད་མང་ཇ་གཏོང་རྒྱུ་རེད། དེ་ནས་ཁོ་རང་གིས་ད་སློབ་སྦྱོང་བྱེད་རྒྱུ། ད་གཞུང་བཀའ་པོད་ལྔ་ཟེར་ཡ་ད་དེ་ནས་དེ་འདྲའི་གི་ད་ཆོས་ལུགས་ཀྱི་ཐོག་ལ་ད་སློབ་སྦྱོང་མང་པོ་ཞིག་བྱས་འདུག་བ། སློབ་སྦྱོང་མང་པོ་བྱས་ཚར་དུས་ལ་དེ་ནས་མཇུག་ལ་ཡང་གོང་མ་གིས་པེ་ཅིང་ལ་ཐེངས་མ་གཅིག་ཤོག་ཟེར་དེ་བརྡ་བཏང་འདུག་བ། དེ་འགྲོ་རྩིས་བྱེད་པའི་སྐབས་སུ་ལ་ཨ་ནི་ཏག་ཏག་བོད་ཀྱི་སྐབས་དེ་དུས་ཀྱི་ད་སྲིད་ཚབ། སྲིད་ཚབ་ཚེ་སྨོན་གླིང་། ཚེ་སྨོན་གླིང་། དགོངས་པ་རྫོགས་པ་དང་སྐབས་འཁེལ་འདུག་བ། དེ་བྱེད་དུས་ལ་དེ་ནས་གོང་མ་གིས་ཡང་དེ་བརྡ་ཐོ་བཏང་ནས་ད་པེ་ཅིང་ནས་མ་ཡོང་། དེ་ཚེ་སྨོན་གླིང་གི་ད་སྲིད་ཚབ་ཀྱི་ཚབ་བྱས། སྲིད་ཚབ་དང་རྒྱལ་ཚབ་ཟེར་ཤེས་རོ། དེ་གི་ཚབ་བྱས་ནས་བོད་ཀྱི་ད་ཆོས་དང་སྲིད་ཚང་མ་ལ་ཇུས་གཏོགས་བྱས་ཟེར། འོ་དེ་འདྲས་བྱས་འདུག་འོ་དེ་འདྲས་བྱས་ནས་དེའི་བར་དུ་ལ་ཏག་ཏག་ང་ཚོ་བལ་པོ་རྒྱལ་ཁབ་ཀྱི་ད་གོར་ཁ་ཟེར་ནས་དེ་མི་རིགས་ཤིག་རེད་འདུག་བ། འོ་དེ་གི་དམག་དེ་བོད་ལ་བཙན་འཛུལ་བྱས། གཙོ་བོ་གཞིས་ཀ་རྩེ་གི་རྒྱུད་ལ་བཙན་འཛུལ་བྱས་འདུག་བ། དེ་བྱས་བྱས་ཨ་ནི་མཇུག་ལ་ང་ཚོ་དེ་གཙང་བཀྲ་ཤིས་ལྷུན་པོ། སྟོང་པ་སྟོང་རྐྱང་བཟོ་རྒྱུ་གི་དེ་འདྲའི་གི་ད་སྐུ་ཆས་ད་འཕྲོག་བཅོམ་དེ་འདྲ་བྱས་འདུག་བ། འོ་དེ་བྱེད་དུས་ལ་དེ་ནས་གོང་མ་ལ་སྙན་སེང་ཞུ་དུས་ལ་གོང་མ་གི་ད་དམག་དཔོན་ཧྥུ་ཁན་ཨན་ཟེར་ནས་དེ་འདྲ་ཅིག་མར་མངགས་བྱས། དེ་ལ་དམག་མི་ཁྲི་གཅིག་ལྷག་ཙམ་དེ་འདྲ་ཅིག་བཏང་བྱས། ཨ་ནི་བོད་ལ་འབྱོར་འདུག་ཨ་ནི་བོད་ལ་འབྱོར་ཚར་དུས་ལ་ང་ཚོ་རྟ་ཚག་རྗེ་དྲུང་བསྟན་པའི་མགོན་པོ་གིས་ད་དེ་ལ་གཞོགས་འདེགས་དང་དེ་ནས་རྒྱབ་ཕྱོགས་ཀྱི་ད་རྒྱ་སྐད་བྱས་ན་ཧོ་ཆིང་གི་ལས་ཀ་དེ་ཨ་ནི་ཚགས་ཚུད་པོ་ཡག་པོ་དེ་འདྲ་ཅིག་བྱུང་ཙང་། ཨ་ནི་དུས་ཚོད་ཐུང་ཐུང་ནང་ལ་གོར་ཁ་གི་དམག་དེ་ཕྱིར་ཕུད་བཏང་ཐུབ་པ་དང་། དེ་ནས་བཀྲ་ཤིས་ལྷུན་པོ་གི་ད་རྒྱུ་འཕྲོག་འགྲོ་བྱས་དེ་ཚོ་ཚང་མ་ཚུར་ལེན་ཐུབ་པ། འོ་དེ་འདྲ་གི་བྱས་རྗེས་ཆེན་པོ་དེ་འདྲ་ཞིག་བྱུང་འདུག་འོ་བྱས་རྗེས་དེ་ཆེན་པོ་བྱུང་ཚར་དུས་ལ་དེ་ནས་ང་ཚོ་གོང་མ་གི་དེ་ལས་མཐོང་ཆེ་རུ་ཕྱིན་རྗེས་ཨ་ནི་དེ་བྱས་ཤག་ཡང་དེའི་བར་དུ་དེ་ལས་ཏཱ་ལའི་བླ་མ་སྐུ་ཕྲེང་བརྒྱད་པ། བརྒྱད་པ་དེ་དགོངས་པ་རྫོགས་ཤག་དགོངས་པ་རྫོགས་ཚར་དུས་ལ་དེ་ནས་གོང་མ་གི་དེ་ལས་རྟ་ཚག་རྗེ་དྲུང་བསྟན་པའི་མགོན་པོ་ལ་ད་དངོས་སུ་གི་རྒྱལ་ཚབ་ཟེར་ན་འདྲ། ད་སྲིད་ཚབ་ཟེར་ན་འདྲ། འོ་དེ་གི་གོ་ས་དེ་སྤྲད་ཤག་འོ་དེ་སྤྲད་ཚར་དུས་ལ་ད་ཕྱག་ལས་སྲིད་ཀྱི་ཐོག་ལ་ཡིན་ན་ཕྱག་ལས་ཚགས་ཚུད་པོ་མང་པོ་དེ་འདྲ་ཞིག་གནང་འདུག་ཨ་ནི་ཆོས་ཀྱི་ཐོག་ལ་ཡིན་ན་མང་པོ་ཞིག་གནང་འདུག་ཨ་ནི་ཆོས་ཀྱི་ཐོག་ལ་ད་བསམ་ཡས་དགོན་པ་ཉམས་གསོ་བཟོ་རྒྱུ་དང་། དེ་ནས་ང་ཚོ་གཙུག་ལག་ཁང་ལ་ཉམས་གསོ་བཟོ་རྒྱུ། འོ་དེ་འདྲ་གི་མཛད་རྗེས་ཆེན་པོ་བྱུང་བ་མ་ཚད། ད་དུང་ང་ཚོ་གསེར་གྱིས་བྲིས་པའི་ད་བཀའ་འགྱུར་ཆ་ཚང་དེ་འདྲ་ཅིག་འོ་དེ་འདྲའི་འགྲོ་སོང་བཏང་ནས་དེ་འདྲ་ཅིག་བཟོས་འདུག་དེ་ནས་ཁོ་རང་སྒེར་གྱི་ད་རྩོམ་རྒྱག་ས་གོར་བ། ལགས་སོ། ཆ་ཚང་བསྣམས་ནས་ཨ་ནི་པོ་ཏི་40་ལྷག་ཙམ་ཅིག་ད་དངོས་གནས་ཧང་སང་དགོས་པ་ད་མང་ཆེ་བ་ད་ཆོས་དང་འབྲེལ་བ་ཡོད་པ་དེ་འདྲ་བ། ལགས་སོ། ལགས་སོ། ཡིན་ནའང་དེ་ནས་པོ་ཏི་40་ལྷག་ཙམ་ཅིག་ཨ་ནི་རྒྱ་ཚོང་། རྒྱ་ཚོང་གནང་ཐུབ་པ། པོ་ཏི་དེ་ཚོ་ལྷག་ཡོད་ཀྱི་རེད་ད་ལྟ། ད་ད་ལྟ་མང་པོ་ཅིག་མང་ཆེ་བ་བསྡད་ཡོད་ས་རེད། བསྡད་ཡོད་ས་རེད། མང་པོ་ཅིག་བསྡད་ཡོད་ས་རེད། ལགས་སོ། ཁག་ཅིག་ང་ཚོ་དཔའ་ཤོད་དགོན་ཟེར་ན། འོ་དགོན་པ་དེ་ནང་ཕྱོགས་ལ་དེ་ནང་ལོགས་ཡོད་ས་རེད། ཁག་ཅིག་ང་ཚོ་ཀུན་བདེ་གླིང་། ལགས་སོ། ཀུན་བདེ་གླིང་། ཀུན་བདེ་གླིང་ནང་ལ། ཨ་ནི་ཀུན་བདེ་གླིང་དེ་ང་ཚོ་གོང་མ་གི་ཁོ་ལ་གཟིགས་ཚུལ་གྱི་ཆེད་དུ་ཟེར་དགོས་རེད་བ། འོ་དེ་འདྲ་ཅིག་ཨ་ནི་ཀུན་བདེ་གླིང་ཟེར་ནས་དགོན་པ་གི་མིང་དང་ཨ་ནི་འགྲོ་སོང་གང་ག་དེ་ཨ་ནི་གོང་མ་གི་དེ་འདྲ་བཏང་བྱས་བྱས་འདུག་བ། ད་ང་ཚོ་ མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་གྱི་ཐོག་ལ་ད་བྱས་རྗེས་ཆེ་ཤོས་ཀྱི་ད་བོད་མི་གི་ད་ག་འདྲ་ཟེར་དགོས་རེད། མཁས་པ་ཟེར་ན་འདྲ། ལགས་སོ་ལགས་སོ། འཇོན་ཐང་ཅན་ཟེར་ན་འདྲ། རེད་རེད་རེད། མི་སྣ་གྲགས་ཅན་ཟེར་ན་འདྲ། མི་སྣ་གྲགས་ཅན་ཟེར་ན་འདྲ། ལགས་སོ། བོད་ལྗོངས་སྤོ་བོ་རྫོང་ནི་རི་ཀླུང་ཀུན་ཏུ་མཛེས་པའི་ཚོན་རྩི་གི་ལྗོན་ཤིང་དང་པ་ཏྲའི་རིས་ལྟར་མཛེས་པའི་ཞིང་ཁ། བཟོ་བཀོད་ལེགས་པའི་སྡོད་ཁང་། དར་ཡུལ་སྤོ་བོ་གངས་ཀྱི་མདུད་པ་ཞེས་གངས་རི་ཆེ་ཆུང་མང་པོའི་མཐའ་ནས་བསྐོར་བའི་ཡུལ་ལྗོངས་མཛེས་སྡུག་ལྡན་པ་ཞིག་རེད། གནས་འདི་ནི་བོད་རྒྱལ་དང་པ་གཉའ་ཁྲི་བཙན་པོ་དང་བཀའ་གནམ་ཉི་མ་རྒྱལ་པོ། རྟ་ཚག་བསྟན་པའི་དབང་ཕྱུག་སོགས་སྐྱེས་ཆེན་མང་པོ་འཁྲུངས་པའི་ཞིང་ཁམས་ཤིག་ཀྱང་རེད། བོད་རྒྱལ་གྱི་འཁྲུངས་ཡུལ་དང་གངས་རྒོད་ཀྱི་ཕ་ས། ཁམས་པའི་མེ་ཏོག་གི་ཞིང་ཁམས་ཞེས་མཚན་སྙན་གྱི་བ་དན་ཕྱོགས་བཅུར་གཡོ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་དུ་སོང་ནས་ས་གནས་དེའི་སྣོད་བཅུད་རིག་གནས་སྐོར་ལ་ཉམས་སུ་མྱོང་། སྤྱིར་བཏང་དེ་འདྲ་བའི་གི་མི་སྣ་བྱུང་བ་ལ་འདི་འདྲའི་གི་ཁོར་ཡུག་ཡག་པོ་རེད། ད་སྤྱིར་བཏང་ང་ཚོ་ས་ཆ་ག་ན་ཡིན་ན་ཕྱི་སྣོད་གི་ཁོར་ཡུག་དང་ནང་བཅུད་གི་རིག་གནས་ཟེར་གི་འདུག་ཨ་རྒན་ལགས། རེད་ལགས། ད་དེ་ཡིན་དུས་ལ་རྒན་བསྟན་འཛིན་སྔོན་མ་ལྟར་ནགས་ལས་བྱས་ནོ་ཕྱག་ལས་མང་པོ་གནང་ས་རེད། འདི་གི་ངས་ལྟ་ན་ཕལ་ཆེར་དེ་སྤོ་བོ་རྫོང་གི་རི་ཆུ་ནགས་གསུམ་མང་པོ་བསྐོར་འགྲོ་ཚར་གྱི་རེད་བསམ་ནས། ད་དེ་རིང་སང་ཉིན་སྤོ་བོ་ས་ཆ་ལ་ཡུལ་སྐོར་བཟོ་མཁན་ལ་མང་པོ་འགི་རེད། ད་རྒན་ལགས་ཀྱི་ཅི་ཞིག་སེམས་ནང་གི་སྤོ་བོ་གི་ཡུལ་ལྗོངས་ཟེར་ན་ཡང་འདྲ། ཕྱི་སྣོད་གི་དེ་བཀོད་པ་ན་དེ་ངོ་སྤྲོད་ཅིག་གནང་གི་ན་ག་འདྲ་འདྲ་ཅིག་གནང་ས་རེད། ད་སྤོ་བོ་དེ་དངོས་སུ་གི་ང་ཚོ་བོད་ཡོངས་ལ་ལྟ་རྒྱག་ན་དེ་ཕྱི་ཕྱོགས་ཀྱི་དེ་ནས་བཀོད་པ་དང་ནང་གི་དེ་ནས་སྙིང་བཅུད་གང་ནས་བལྟས་ན་ཁོང་ཤེས་མ་ཤེས་པ། དངོས་སུ་གི་དེ་ང་ཚོ་རི་མོ་མཁས་ཅན་གྱི་དེ་ནས་བྲིས་བཞག་པ་ནང་བཞིན། ལགས་སོ། ཨོ་དེ་འདྲ་ཅིག་རེད་འདུག་བསམ་འདུག་ལ། ཨང་གི། ལྷག་པར་དུ་ང་ཚོ་སྤོ་མི་ལ་ཡིན་ན་དེ་ནས་ཆུ་གི་ཐོན་ཁུངས་དེ་ཧ་ཅང་གི་དེ་ནས་འབེལ་པོ་ཡིན་པ། ཆུ་གི་དེ་ནས་ཐོན་ཁུངས་འབེལ་པོ་ཡིན་ས་མ་ཟད་དེ་ཆུ་ལག་དེ་ཚོ་ཆེན་པོ་ཡོད་པ། དེ་ང་ཚོ་སྤོ་བོ་གི་དེ་ནས་མ་ཡུམ་ལྟ་བུ་གི་དེ་ནས་ཕ་ལུང་གཙང་པོ་དེ་ཡིན་ན་དེ་ནས། ང་ཚོ་དཔའ་ཤོད་ཀྱི་ར་འུག་ལྔ་མཚོ་ནས་དེ་ནས་མར་བབས་བཞག་པ་གི་ཆུ་དེ་ལ་དེ་ནས་ང་ཚོ་གཡུ་ཕུག་གཙང་པོ་ཟེར་གོ། ལགས་སོ་གི། དེ་ནས་ང་ཚོ་ཆོས་རྫོང་གཙང་པོ་གཉིས་དེ་འདབས་འབྲེལ་ནས་དེ་ནས་ཕ་ལུང་གཙང་པོ་ཟེར་ཐོགས་རེད། ཨང་གི། འོ་དེ་ན་ནས་དེ་ནས་རྦ་རླབས་ལང་ལོང་དུ་རྒྱུག་ནས་ཤར་ནས་དེ་ནས་ནུབ་བར་དུ་ལ་དེ་ནས་རྒྱུག་འགྲོ་བ། དེ་གི་ནང་ཤོག་ལ་དེ་ང་ཚོ་སྤོ་སྟོད་ཀྱི་དེ་ནས་སྤོ་སྟོད་གཙང་པོ་དང་ཡར་ཀླུང་གཙང་པོ་གཉིས་དེ་འདུས་ནས་དེ་ནས་དེ་བབས་འགྲོ་རྒྱུ། དེ་བཞིན་གྱི་དེ་ནས་ང་ཚོ་གི་དེ་ནས་ཐོགས་མེད་ཀྱི་རྒྱུད་ལ་སླེབས་པའི་སྐོར་ལ་དེ་ནས་ཡིད་འོང་གི་གཙང་པོ་འདུས་འགྲོ་རྒྱུ། དེ་ནས་ང་ཚོ་དཔལ་ཡུལ་ཆུས་ཀྱི་ཟེར་ནས་ས་འབྲས་ཚང་ལ་སླེབས་འོང་དུས་དེ་སྟོང་རྒྱུག་གཙང་པོ་འདུས་འགྲོ་རྒྱུ། དེ་ནས་ཐད་ཀར་དེ་ནས་ལྷོ་ལ་ཡར་འཕྲེད་ཕྱོགས་བྱས་ནས་དེ་ནས་ཡར་ཀླུང་གཙང་པོ་ནང་འདུས་ཏེ། དེ་ནས་བོད་ཀྱི་ནང་ཤོག་ཆུ་ཆེན་ནང་ཤོག་ལ་དེ་ཡར་ཀླུང་གཙང་པོ་གི་དེ་ནས་ཆུ་ལག་ཆེ་ཤོས་དེ་ཡིན་པ། ཕ་ལུང་གཙང་པོ་དེ། དེ་ནི་ང་ཚོ། འདི་ནས་ལ་ཕ་ལུང་གཙང་པོ་ཟེར། དེ་ལ་ཕ་ལུང་གཙང་པོ་ཟེར། བྱས་ཙང་ཕ་ལུང་གཙང་པོ་དེ་ནི་ང་ཚོ་སྤོ་བོ་ཆུ་ཡུལ་ལུང་ཚང་མ་གི་དེ་ནི་ང་ཚོ་རིག་གནས་ཀྱི་འབྱུང་ཁུངས་མ་ཡུམ་ལྟ་བུ་གི་དེ་ནི་གཙང་ཆུ་དེ་ཡིན་པ། དེ་ལ་དེ་ནི་ཚང་མ་གི་དེ་ནི་སྤོབས་སེམས་སྐྱེ་འོས་པ། ཨ་འདྲ་གི་དེ་ནི་རྣམ་པ་ཅིག་རེད། ལགས་སོ། དེ་མིན་པ། དེ་མིན་པ་གི་དེ་གཞན་དག་གི་ང་ཚོ་སྤོ་མི་ལ་ཡ་དེ་ནས་ལུང་དྲུག་གི་ལ་ལག་ལུང་ལག་ནང་ཤོག་ལ་གངས་བོད་གི་དེ་ནས་རི་ལ་ཡིན་ན་དེ་ནས་གངས་རི་མང་པོ་ཡོད་པ། གངས་རི་མང་པོ་ཡོད་པ་མ་ཟད་གངས་འཁྱགས་དེ་ལས་ཀྱང་མང་པོ་ཡོད་པ། དེ་བཤད་སྲོལ་ནང་ཤོག་ལ་དེ་ང་ཚོ་མ་ཚད་པ་དེ་ལོ་རྒྱུས་ཀྱི་དེབ་ཆེན་ནང་ཤོག་ང་ཚོ་ཁམས་ཀྱི་དེ་ནས་ལོ་རྒྱུས་ཆེན་པོ་ནང་ཤོག་ལ་བཀོད་ཡོད་རེད། ལགས་སོ་གི། ལོ་རྒྱུས་ཆེན་པོ་ནང་ཤོག་ལ་དེ་ནས་ང་ཚོ་ཁམས་ལ་ཡ་དེ་ནས་མདུད་པ་ཆེན་པོ་གསུམ་ཡོད་ཟེར། མདུད་པ་ཆེན་པོ་གསུམ། མདུད་པ་ཆེན་པོ་གསུམ་ནང་ཤོག་ལ་དེ་ནས་སྤོ་བོ་གངས་ཀྱི་མདུད་པ་ཟེར། དེ་ནས་ཉག་རོང་ལྕགས་ཀྱི་མདུད་པ་ཟེར། དེ་ནས་ས་ངན་ས་ཡི་མདུད་པ་ཟེར། ས་ངན་ས་ཡི་མདུད་པ། གངས་ཀྱི་མདུད་པ་དེ་སྤོ་བོ་རེད། གངས་མདུད་པ་དེ་དེ་ནས་སྤོ་བོ་ཡིན་ཟེར། སྤོ་བོ་ལ་དེ་ནས་སྟོད་སྨད་ག་ས་ལ་ཡ་དེ་ནས་གངས་ཀྱི་དེ་ནས་གངས་འཁྱགས་དེ་དེ་ནས་སྐྲ་མོ་ཡོད་ཟེར། ལགས་སོ། ཕྱི་ཕྱོགས་ཕར་བལྟས་ན་དེ་རི་སྔོ་ཏིང་ཏིང་ཡིན་ན་རི་གི་སྦུག་ནང་ཤོག་ལ་དེ་ནས་གངས་ཆུ་གང་དེ་ཡོད་ཟེར། ཨ་འདྲ་གི་དེ་ནས་གངས་ཀྱི་དེ་ནས་གངས་ཆུ་གི་དེ་ནས་ཐོན་ཁུངས་ཕུན་སུམ་ཚོགས་པོ་ཡོད་པ། གངས་འཁྱགས་མང་པོ་ཡོད་པ། ཅིག་གངས་རི་ཞིག་སྟོང་ཉིད་འདྲ་ཡོད་རེད་ཟེར། ཆེ་ཆུང་དེ་ནས་ཡིན་ས་རེད་ཨ་གི། རི་ལ་དེ་འདི་ད་སོང་དངོས་སུ་གི 2000། 2400 ལྷག 2400 ལྷག་དེ་ཡོད་ཟེར་ནས། དེ་འདྲ་ད་སོང་ད་རྩིས་རྒྱག་འོང་དུས་དེ་འདྲ་བཤད་བསྡད་པ་ལ། ཡིན་ཙང་ཆུ་གི་ཕ་ཡུལ་རི་གི་ཕ་ཡུལ་ཟེར། ད་ནི་བར་ལ་ད་ནི་རྦད་དེ་གནམ་འོག་གི་ད་ནི་ཤིང་ནགས་ཚང་ཚིང་གི་ད་ནི་དཀྲིགས་བསྡད་པ། ཤིང་ནགས་ལ་ད་ནི་ཤིང་སྣ་མང་པོ་ཡོད་པ། རྦད་དེ་ད་ནི་གོས་སྔོན་གྱི་ད་ནི་བླུགས་བཞག་པ་ནང་བཞིན། དབྱར་དགུན་སྟོན་དཔྱིད་མེད་ལ་དེ་ནས་རྣམ་པ་འདྲ་མིན་གྱི་དེ་ནས་སྔོ་ཏིང་ཏིང་དེ་ནས་ཆགས་བསྡད་པ། མཐའ་ལ་དེ་ནས་ང་ཚོ་དེ་ནས་ཞིང་ཁ་ཡིན་ན་དེ་ནས་ཆེན་པོ་ཡོད་པ། ཞིང་ཁ་གི་དེ་ནས་ས་རྒྱུ་ལེགས་པོ་ཡོད་པ། དེ་ནས་ཞིང་འབྲོག་གི་ཐོན་ཁུངས་ཡག་པོ་ཡོད་པ། ལྷག་པར་དུ་དེ་ནས་ནགས་ཚལ་འོག་ལ་ཡ་ནགས་ཀྱི་རི་རྒྱུད་ཟེར་བ་ང་ཚོ་རེད། ནགས་ཀྱི་རི་རྒྱུད་ཡིན་ན་དེ་ནས་འདྲ་མི་འདྲ་རྩྭ་སྨན་ལ་སོགས་པ་དང་དེ་ནས་དེ་འདྲ་གི་འབེལ་པོ་ཡོད་པ། ཡིན་ཙང་སྤོ་བོ་ཡུལ་དེ་དེ་ང་ཚོ་བོད་ཀྱི་ནང་ཕྱོགས་ནས་དེ་ནས་ས་བབ་མཐོ་དམན་འཚམ་པོ། དེ་མི་ད་ལྟ་ང་ཚོ་འདུག་ས་དེ་མཚོ་འཕགས་2000་3000་ལ་འགྲོ་ཡ་ཞིག་མིན་ག། 2700། 2700་ལ་ཙི་རང་རེད། ཧ་ཅང་མཐོ་དམན་རན་པ་ཡིན་ས། རེད་རེད། ལགས་སོ། དེ་མི་གི་འབྱུང་ལུས་ལ་དེ་ནས་འཕྲོད་པོ། དེ་འདྲ་ཡོད་པ་མ་ཚད་དེ་ནས་ཡུལ་ལུང་གི་དེ་ནས་ཐོན་ཁུངས་འབེལ་པོ་ཡོད་རེད། ཨོ་དེ་འདྲ་གི་དེ་ནས་ཡུལ་ཁམས་ཡག་པོ་ཅིག་རེད། ཨོ་དེ་ཚང་མ་གི་ད་ངོས་འཛིན་དུ་མ་སོང་ཆེ་ཕྱོགས་ཅིག་འགྲོ་དོན་ནང་ལ་འདུག་ཡག་ནི་ད་ནས་ཚོར་སྣང་ཡག་ད་ག་ཚོད་འོང་མ་རེད་བ། ལགས་སོ་ལགས་སོ། དེ་ཕྱི་ལོགས་རེ་རེ་འགྲོ་དེ་ཚོ་རེ་རེ་ཁོང་རེ་ཚང་མ་ཧང་སང་ནས་ད་འདྲ་མི་འདུག་ཟེར་ནས་ཡང་རྩེ་ངོས་འཛིན། རེད་རེད་རེད་རེད། བཟོ་ཡི་བྱས་ནས་ད་ནས་པ། རྣམ་པ་འདྲ་མི་འདུག་ཟེར། དེ་རེད་དེ་རེད། ཚོར་སྣང་འདྲ་ནི་ཆེ་རུ་འགྲོ་རེད་ལ། དེ་རེད་དེ་རེད། ད་འདི་ན་འདུག་ལྡན་གི་ཆུང་ཆུང་དེ་གི་འདི་ཚོ་རི་ནི་རི་འདྲ་བགྱི་རེད། ཆུ་ནི་ཆུ་ཙམ་གྱི་རེད་བསམ་གྱི་རེད་བ་གི། རེད་ལ། ད་ང་ཚོ་གྲོང་ཁྱེར་ད་ཁྲིན་ཏུའུ་ཚོ་ལ་ཡུན་རིང་པོ་ཅིག་འདུག་ཚུར་ཡོང་དུས་ད་འདི་རི་ནི་རི་ཙམ་གྱི་མ་རེད། ད་འདི་ནི་ངོ་མ་ཅི་ཟེར་གི་ཞིག་གསེར་རི་འདྲ་ཞིག་རེད། ཆུ་ནི་ཆུ་ཙམ་གྱི་མ་རེད། འདི་ནི་ངོ་མ་གསེར་གི་ཆུ་འདྲ་པོ་ཅིག་རེད། འདི་ངོ་མ་གང་འདི་ཡང་སྔོན་མ་ང་ལ་ཆུང་ཆུང་སྐབས་ནི་ང་ཚོ་དེ་ནི་སྐྱེ་ས་དེ་ན་ཐད་ཀ་དེ་ན་ལ་རྫ་རི་སྐབས་རེ་ལ་གངས་རི་རེ་གི་ཡོད་རེད་གི། རེད་ལ། དེ་འདྲའི་གི་ཅིག་གངས་རི་རི་ཡོང་དུས་དེ་ནི་ཚོར་སྣང་འདྲ་པོ་ཅིག་མི་འདུག་གི། རེད་རེད། ད་རེད། ཡུན་རིང་པོ་ལ་གྲོང་ཁྱེར་ཆེ་པོ་ནང་ཚུན་གྱི་ནང་ལ་གངས་རི་ཅིག་རི་ཡོང་དུས་ངོ་མ་སེམས་ནང་ལ་ཡོང་ཅིག་ཚོར་སྣང་ཆེ་པོ་ཅིག་འདུག་གི། རེད་རེད་རེད། ད་དེ་འདྲའི་འདྲ་པོ་དེ་སྤོ་བོ་འདྲ་ཅིག་དེ་ལས་ཀྱང་ཧ་ཅང་ས་ཆེ་པོ། རེད་རེད་རེད། རྒན་ལགས་ལ་ཅིག་སྤོ་བོ་གི་མི་ཡིན་པ་ཅིག་ལ་ཅིག་ང་རྒྱལ་འདྲ་གཟི་བརྗིད་འདྲ་པོ་ཨེ་འདུག། འདུག་ལ། ལགས་སོ། ད་རེ་རེ་འཁོར་ཡོང་དུས་དེ་ནི་ཕ་ཡུལ་ལ་ད་སླེབས་སོང་བསམ་ནས་ཚོར་སྣང་དེ་དེ་ནི་སྔོན་མ་ཆུང་དུས་དང་མ་འདྲ་བ་དང་ལྷག་པར་དུ་ལ་དེ་ནི་དགའ་སྣང་ཆེ་སྤོབས་པ་ཆེ་རུ་འགྲོ་འདུག་ལ། ལོ་རེ་བཞིན་ལ། ལགས་སོ། ཨོ་ལ། ལགས་སོ་ལགས་སོ། ད་སྤོ་བོ་གི་རི་དང་ཆུ་སྤྱིར་བཏང་རྒན་ལགས་གི་ལ་དུས་རྒྱུན་དུ་རི་དང་ཆུ་གི་སྐོར་ལ་དེ་འདྲའི་ཁྱོད་ཚོ་གི་དཔེ་ཆ་ནང་ལ་མང་པོ་འདུག་ཨ་རྒན་ལགས། རེད་རེད་རེད་རེད། རི་ཆུ་ཟེར་གྱི་དེ་ང་ཚོ་སྤོ་བོ་ཡིན་ནི་འདྲ་མདོ་དབུས་མཐོ་སྒང་གི་ཁྱད་ཆོས་གཙོ་བོ་འདྲ་ཅིག་རེད་འདུག་ཨ་རྒན། ཨོ་རེད་འདུག་རེད་འདུག། ལགས་སོ། ད་རི་ཆུ་མང་པོ་ཡོད་པ་མ་ཚད། རི་ཆུ་ལ་ད་རིག་གནས་ཕུན་སུམ་ཚོགས་པོ་འདུག་ག། ཡ། ད་རི་ནི་སྤྱིར་བཏང་མི་གི་ཉན་ན། རི་ཆུ་ལ་རིག་གནས་ཟེར་ཅི་ཡོད་རེད་བསམ་དྲན་གྱི་རེད། རི་ནི་ས་ན་རེད། རྡོ་ན་རེད། ཨེ་རེད། དེ་ལ་རིག་གནས་ཅིག་ཅི་ཡོད། རི་ནི་རི་སྲོག་མེད་རེད། ཆུ་ནི་ཆུ་སྲོག་མེད་རེད་བསམ་བསམ་རེད། ལགས་སོ། ཡིན་ན་ད་ང་ཚོ་ང་གཉིས་གཉིས་ཀ་ཞུགས་མྱོང་རེད། ལགས་སོ། ཉིང་ཁྲི་གི་ས་ཁོངས་རིག་གནས་དཔེ་ཚོགས་ཟེར་ནས་ཅིག་དཔེ་ཚོགས་ཅིག་བསྒྲིགས་ཡོད་རེད། འོ་དེ་དཔེ་ཚོགས་བསྒྲིགས་ཡོང་བའི་སྐབས་སུ་ལ་དེ་ནས་དཔེ་ཚོགས་དེ་ལ་ཁྱོན་བསྡོམས་རྒྱ་ཡིག་གི་དེབ་12། ལགས་སོ། བོད་ཡིག་གི་དེབ། རྒྱ་ཡིག་གི་དེབ་11། བོད་ཡིག་གི་དེབ་12། ཁྱོན་བསྡོམས་དེབ་23ཅིག་བསྒྲིགས་པ་རེད། ལགས་སོ། འོ་དེ་བསྒྲིགས་པའི་གོ་རིམ་ནང་ལ་ང་ཚོ་རི་ཆུ་གི་རིག་གནས་ཟེར་ནས་ཅིག་དེ་བསྒྲིགས་པ་ཡིན། ལགས་སོ། དང་པོ་བསྒྲིགས་ཡོང་དུས་ལ་ད་དེབ་ཆུང་ཆུང་ཅིག་མ་གཏོགས་ཡོང་གི་མ་རེད་བསམ་བྱུང་། ཨ་ནི་མཇུག་ལ་དངོས་སུ་ད་ས་ཆ་ག་ས་ག་ལ་ཕྱིན་རྗེས་ནས་མང་ཚོགས་ཀྱི་བཤད་སྟངས་རེད། མང་ཚོགས་ཀྱི་དེ་ནས་གནའ་སྔ་མོ་གི་ད་དཔེ་ཆ་དེ་འདྲ་ཡོད་རེད་བ། ལགས་སོ། ད་རི་ལ་ཡིན་ན་གནས་རི་གི་དཀར་ཆག་ཟེར་ཡ་དང་། དེ་ནས་རི་གི་རི་བཤད་ཟེར་ཡ་དང་། དེ་ནས་དེ་འདྲའི་མང་པོ་ཅིག་འདུག། ལགས་སོ། འོ་དེ་ཚོ་ཚོ་རུག་རུག་ཅིག་བཟོ་ཡོང་དུས། མཇུག་ལ་དེ་ནས་དེབ་སྟོད་ཆ་བར་ཆ་སྨད་ཆ་ཟེར་དེབ་གསུམ་བྱུང་སོང་། ལགས་སོ། འོ་ད་དངོས་གནས་རི་ལ་རིག་གནས་འདུག་ཆུ་ལ་རིག་གནས་འདུག་བསམ་བསམ་དེ་འདྲ་ཅིག་བྱུང་། ད་དེ་དངོས་གནས་ང་ཚོ་མི་རིགས་གཞན་དག་ལ་མེད་པ་གི་རིག་གནས་ཤིག་རེད་འདུག། ད་དེ་ཁོ་རང་ཁོར་ཡུག་དང་འབྲེལ་བ་ཡོད་རེད་བ། ལགས་སོ། ཁོར་ཡུག་ལ་རི་མང་པོ་ཡོད། ཆུ་མང་པོ་ཡོད། གངས་རི་མང་པོ་ཡོད་ཙང་། ཨ་ནི་དེ་ལ་བརྟེན་ནས་ཨ་ནི་རིག་གནས་ཨ་ནི་མང་པོ་དེ་འདྲ་བྱུང་འདུག། རིག་གནས་དེ་ཚོ་ལ་ང་ཚོ་དབྱེ་ཞིབ་ཡག་པོ་ཅིག་བྱས་ན། ལགས་སོ། དེ་ནང་ལ་ད་ལོ་རྒྱུས་ཀྱི་དྲན་ཤེས་མང་པོ་ཅིག་དེ་ནང་ལ་འཛུལ་འདུག། ལགས་སོ། དེ་ནས་ང་ཚོ་དམངས་སྲོལ་རེད། ཡུལ་སྲོལ་གོམས་གཤིས་རེད། དེ་ནས་གནའ་སྔ་མོ་གི་ང་ཚོ་མི་གི་ལས་ཀ་བྱེད་སྟངས་ག་འདྲ་ཡིན། མི་གི་གྱོན་པ་གྱོན་སྟངས་ག་འདྲ་ཡིན། ད་དེ་ཚོ་ཚང་མ་དེ་རི་ཆུ་གི་རིག་གནས་ནང་ནས་མངོན་ཡོང་གི་འདུག། དེ་བྱེད་དུས་ལ་དེ་ནས་དངོས་གནས་རི་ཆུ་རིག་གནས་ཟེར་ཡ་དེ་ཕུན་སུམ་ཚོགས་པོ་ཅིག་ཡོད་པ་མ་ཚད། དེ་གི་ཐོག་ནས་གནའ་སྔ་མོ་གི་ལོ་རྒྱུས། གནའ་སྔ་མོ་གི་ཡུལ་སྲོལ་གོམས་གཤིས་ཞིབ་འཇུག་བྱས་ན་ཨ་ནི་ཁྲ་ལམ་ལམ་དེ་འདྲ་རེད་བསམ་བསམ་ཅིག། འོ་དེ་འདྲ་ཅིག་ཚོར་བ་དེ་འདྲ་ཅིག་བྱུང་ལ། ངོ་མ་རེད། ངོ་མ།